རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་6རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ། ལ་དྭགས་ཞི་བ་ཚལ་གསུང་ཆོས་ར་བར་སྲུང་བརྩི་གནང་བཞག་སྐུའི་འཁྲུངས་སྐར་ལ་དྭགས་ལ་སྲུང་བརྩི་གནང་བའི་སྐབས་ཀྱི་སྩལ་བའི་བཀའ་སློབ་དུམ་བུ་ཅིག་གསན་རོགས་གནང་། པའི་དམ་ཚིག་དང་པའི་དད་པ་གཡོ་བ་མེད་པ་བྱས་ནས་ཡོད་པ་ཅིག་གིས། ཨ་ནི་མི་རིགས་ཁག་མང་པོ་ཅིག་གི་ད་མི་དེ་འདུས་བྱས། ཨ་ནི་ཁྱེད་རང་ཚོས་དེ་ཞིག་ང་ཚེ་རིང་པོ་ཡོང་ཡག་གི་པའི་སྨོན་ལམ་རྒྱག་ཡག་བྱས་འདུག་བྱས་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཅེས། ཐུགས་སྨོན་ཇི་ལྟར་གནང་བ་ནང་བཞིན། ཨ་ནི་འཛམ་བུ་གླིང་འདི་སྒང་ལ། ཆོས་དད་མེད་པ་བྱས་ནས་ཡོད་པ་ཡིན་ན། ཨེ་ནི་དགེ་མཚན་ག་རེ་འདུག་ག་སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་མའོ་ཙེ་ཏུང་ཐུག་པ་རེད། ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་དེ་འདྲ་བཤད་མྱོང་། བྱས་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ཆོས་ཟེར་དེ་ལྷ་གསོལ་ཡག་རོ་ཅིག་སྐད་ཆ་གཅིག་པོ་མ་རེད། སེམས་རྒྱུད་བརྟག་དཔྱད་བྱས་ནས་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་ད་གང་ལྟར་བློ་ཆོས་སུ་འགྲོ་གཏོང་ཡག་ཟེར་དེ་བློ་ཆོས་སུ་འགྲོ་ཡག་གི་ད་གང་ལྟར་ཅིག་ང་རང་ཚོས་ད། ཆོས་ལ་དད་པ་བྱེད་པའི་དགོས་དོན་སྙིང་པོ་དེ་སེམས་རྒྱུད་ཞི་ཞིང་དུལ་བ་ཞིག་ད་དགོས་ཡ་དེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། ཞོགས་ཀས་ཡར་ལངས་མ་ཐག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་དབང་འཕྲོག་པའི་ཐོག་ནས། ཨ་ནི་གང་ལྟར་ཕན་པའི་བསམ་པ་ལྷག་བསམ་གྱིས་ཀུན་ནས་བསླངས་ཏེ། ཅིག་འཛམ་བུ་གླིང་ལ་ཡ་ཅིག་དངོས་གནས་ཅིག་ཞི་བདེ་ཡོང་ཡ། ཨ་ནི་རྒྱ་ནག་ལ་ཆ་བཞག་ན། ནང་པའི་ཆོས་ཤུགས་ཆེན་པོ་ཡོད་རེད། ད་ཡག་པོ་ཅིག་གི་དར་རྒྱས་འགྲོ་ཐུབ་ཡ། ང་ཚོ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་ཆོས་ལ་དད་པ་ཞེ་དྲག་ཤུགས་ཆེན་པོ་རེད། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་སོ་སོའི་ཕ་མེས་ནས་མར་རིག་གཞུང་དང་ཁྱད་མེད་ཀྱི་གང་ལྟར་ཅིག་གི་སེམས་རྒྱུད་ཞི་ཞིང་དུལ་བ། གཞན་ལ་ཕན་པ་སྒྲུབ་ཡ་དེ་འདྲ་ཅིག་གི་ད་ང་ཚོའི་གོམས་གཤིས་ལ་ཡོད་རེད། ས་དེ་འདྲ་ཡིན་དུས་ད། ཅིག་ངའི་ངོས་ནས་ཆ་བཞག་ན། སྔ་མོ་རྒྱ་ནག་ལ་ཕྱིན་པ་ཡིན། ཨ་ནི་ཏུང་པེ་ཁུལ་དུ་དུ་བ་མང་པོ་སླེབས་སོང་། ཆོས་ལ་དད་པའི་ཤུགས་ཅིག་ག་ས་ག་ལ་འདུག་ད་ང་ཚོ་དེ་ད་བཙན་བྱོལ་བ་ཆགས་བྱས། ད་རྒྱ་གར་ནུབ་རྒྱུད་ལ་ཡ་ང་ཚོ་དེ་གི་དེ་ཡ་རུག་རུག་བྱས་བསྡད། ཨ་ནི་རྒྱ་གར་ཡུལ་མི་ཙམ་དུ་མ་ཟད་པའི་ང་ཚོའི་ཅིག་དགའ་མོས་བྱེད་མཁན་གྱི་ད་མི་མང་པོ་ཅིག་ཨ་ནི་དེར་དེ་འཛོམས་བསྡད་ཡོད་རེད། ཨ་ནི་ཚང་མས་ཅིག་གི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་དབང་བསྒྱུར་བ་ཡིས། ཅི་ནས་གསུང་ཡང་ནན་ཆེན་གྱི། ཕན་པའི་བསམ་པ་ཞི་ཞིང་དུལ་བ། འོ་དེ་འདྲའི་གི་ད་བློ་དེ་གིས་ཅིག་གི་འཛམ་བུ་གླིང་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་གི་ཞི་བདེ་ཡོང་ཡག་གི་སྨོན་ལམ་བརྒྱབ་པ་ནང་བཞིན་ང་རའི་ངོས་ནས་ཆ་བཞག་ནས་ད་དངོས་གནས་དྲང་གནས་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱས་ནས་དེ་ཡིས་ཟིན་པའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཅིག་གི་ཕན་ཐོགས་ཅིག་རྒྱ་ཆེར་ཡོང་ཐུབ་ཡ་ཅིག་གི་སྨོན་ལམ་པའི་ཞོགས་ཀས་ཡར་ལངས་པ་ད་ག་ངས་འདི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ད་ལྟའི་སྨོན་ལམ་འདི་རྟག་པར་བརྒྱབ་བསྡད་ཀྱི་ཡོད་རེད། ཨེ་ནི། སྨོན་ལམ་འདི་གང་འཚམ་ཞིག་འགྲུབ་པའི་བཟོ་ཅིག་མཐོང་གི་འདུག་དེང་སང་རྒྱ་ནག་ལ་ཆ་བཞག་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་འདུག་དེ་དང་དེ་ཡིས་མཚོན་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ཅིག་ལ་ཅིག་གི་སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ནས་གསུང་ཡ་དེ་ཅིག་དོ་སྣང་བྱེད་ཡ་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་ཅིག་གིས། ཆོས་མེད་མཁན་གྱི་ལུང་པ་ཚོ་ཁ་ཆེའི་ལུང་པ་དང་ཅིག་དེ་དང་དེ་འདྲ་གི་ཅིག་གི་ཧིན་དུ་དང་པོ་ཡིན་བསྡད་མཁན་གྱི་ཅིག་ལུང་པ་ཚོ་མཚོན་པའི་ག་ས་ག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཕན་སེམས་ཀྱི་བློ་ལ་ཡ་ཚང་མས་ཅིག་གི་དགའ་མོས་བྱེད་ཀྱི་ཡོད་རེད། ཨེ་ནི། ངའི་ངོས་ནས་ཆ་བཞག་ན། ག་ད་ཞོགས་ཀས་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨོ། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ག་ད་ཅིག་ང་ས་ཆ་ག་ས་ག་ལ་སླེབས་ཡོང་དུས་ཅིག་གི་ཕན་པའི་བསམ་པ་དེ། ཅིག་ཕར་རྒྱ་ཆེར་སྤེལ་ཐུབ་པ་ཞིག་བྱུང་ན་བསམ་པའི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད། དེ་རིང་ས་ཆ་ད་ག་སྐབས་སུ་བབ་པ་ཞིག་ངས་ག་རེ་ད། ལོ་སྒེར་མར་པའི་ལོ་ག་ཚོད། ག་ལོ་91་ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ལོག་ཡོང་དུས་ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཅིག་ཞོགས་ཀས་གཉིད་སད་པ་ད་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་ད་ག་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་ལ། ཨེ་ནི། ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག་ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100་ལྷག་ཅིག་ཞིག་ཕལ་ཆེར་130་སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི། ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གིས་ མི་ཚེ་སྐྱེལ་ཡ་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། རྒྱ་གར་གྱི་སྲིད་བློན་མོ་དི་ཁོང་གིས་ཡིན་ནའི་ལས་ཁོ་རང་གི་ཨེགས་སྒང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་བྱས་བྱས་མཉམ་ཞུགས་གནང་བཞག་དེ་ནང་བཞིན་ཁོང་གིས་ཡིན་ན། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་མཆོག་གིས་ཞི་བདེ་དང་འཆམ་མཐུན་གྱི་གསུང་འཕྲིན་དེ་འཛམ་གླིང་ཡོངས་ལ་ཁྱབ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་ནས་ཡུན་རིང་བརྟན་པ་ཤོག་བྱས་བྱས་ཁོང་གིས་ཨེགས་སྒང་ལ་མཉམ་ཞུགས་གནང་བཞག་མཐའ་དོན་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་ནས་ཡུན་རིང་གནས་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་དང་བཅས་༸གོང་ས་མཆོག་གི་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་དངོས་དགོང་དག་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རའུན་ཌི་16ཟེར་གྱི་འདུག་བ། 16པ་དེ་རྩིས་བཞག་རྩིས་བྱས་ཡིན་ན། མེག་སི་ཀོ་དང་ཨིང་ལན་རྩིས་བཞག་མེག་སི་ཀོ་གིས་གཉིས་བླུགས་བཞག་ཨིང་ལན་གྱིས་གསུམ་བླུགས་བཞག་བྱས་ཙང་མེག་སི་ཀོ་ལ་རྒྱལ་ཁ་ཐོབ་བཞག་དེ་ནས་བྷྲ་ཛིལ་དང་ནོར་ཝེ་རྩིས་བཞག་བྷྲ་ཛིལ་གྱིས་གཅིག་བླུགས་བཞག་ནོར་ཝེ་གྱིས་གཉིས་བླུགས་བཞག་བྱས་ཙང་ནོར་ཝེ་ཞེས་པའི་རྒྱལ་ཁབ་འདི་ལ་རྒྱལ་ཁ་ཐོབ་བཞག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གི་ཀུའེ་གང་ཞེས་པའི་ས་ཆ་ཞིག་འདུག་རེད་པ། འོ་འདི་ལ་ཡིན་ན་ཆུ་ལོག་ཧང་སང་ཡ་ཆེན་པོ་ཞིག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་རྒྱ་ནག་གི་གསར་ཁང་དང་འདི་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་ཀུའེ་གང་ལབ་ས་ཆ་ཞིག་འདུག་ག་འོ་འདི་ལ་ཡིན་ན། ཨ་ནི་ཆུ་ལོག་ཆེན་པོ་ཞིག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་ཁོང་ཚོའི་གི་ལམ་ཁ་དང་ཨ་ནི་མོ་ཊ་དང་དེ་ཚོ་ཚང་མ་དིམ་ཡས་འབྱོར་བ་ཁང་པ་འོ་དེ་འདྲ་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ད་ཀུའེ་གང་ཞེས་པ་དེ་ཡིན་ན་རྒྱ་ནག་གི་ཀོང་ཞི་ཀྲོང་ཙུའུ་ཙི་ཀྲི་ཆུའི་ཏུང་ནན་པུའུ་ལ་ཞིག་འདུག་ག་རྒྱ་ནག་གི་ཤར་ལྷོའི་ཕྱོགས་སུ་གནས་པའི་ས་ཆ་ཅིག་རེད་ཤག་འོ་འདི་གི་ས་ཆ་འདིའི་མིང་གཞན་པ་ལ་ཧེ་ཁྲེང་ཟེར་གྱི་འདུག་ག་ཧེ་ཁྲེང་ལབ་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ས་ཆ་དེ་ལ་མེ་ཏོག་པད་མ་ཧང་སང་མང་པོ་སྐྱེ་གི་ཡོད་རེད་ས། བྱས་ཙང་ཧེ་ལབ་ན་ཧེ་ཧྭ་ཟེར་གྱི་འདུག་ག་མེ་ཏོག་པད་མ་ཟེར་གྱི་ཡོད་རེད་པ། ཁྲེང་ལབ་ན་གྲོང་ཁྱེར། མེ་ཏོག་པད་མའི་གྲོང་ཁྱེར་ཡང་འབོད་སྲོལ་ཡོད་རེད། དེ་ཡིན་ན་ས་ཆ་ཧང་སང་གི་ཆེན་པོ་ཞིག་ཡོད་ས། མི་འབོར་ཡིན་ན་ཁྲི་560བྱས་པའི་གྲོང་ཁྱེར་ཅིག་རེད། འོ་འདི་ལ་ཡིན་ན་ད་ལྟའི་ཆ་ནས་ཆུ་ལོག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་བྱས་བྱས་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་མི་མང་པོ་ཅིག་གིས་མཉམ་སྤྱོད་བྱས་པ་ཡིན་ན་ཆུ་ཚོད་4འི་སྔོན་ལ་རེད་ཤག་རེད་པ། ག་རེ་བྲིས་འདུག་ལབ་ན་ཀུའེ་གང་ཧ་ཡོ་ན་ལི་ཧྲི་ཨན་ཆོན། ཀུའེ་གང་ཞེས་པ་འདི་ལ་བདེ་འཇགས་ག་པར་ཡོད་རེད། ད་ལྟའི་ཆ་ནས་ཡིན་ན་ཆར་པ་བབས་རྗེས་ཁོང་ཚོའི་གི་ལམ་ཁ་ཚང་མ་ལོ་ཆུ་འཁྱིལ་བསྡད་ཡོད་པ། འོ་འདི་འདྲས་བྱས་བསྡད་ཤག་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་ང་ཚོས་གཟིགས་པའི་པར་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ཀུའེ་གང་ཞེས་པའི་གྲོང་ཁྱེར་ཞིག་འདུག་ག་གྲོང་ཁྱེར་དེའི་ནང་ལོགས་ལ་ཡིན་ན་ཆུ་ཆར་པ་བབས་རྗེས་ན་ཆུ་ཁོ་རང་སེར་པོ་བཟོ་ཆགས་ཡོད་པ། འདམ་ཆུ་ནང་བཞིན་འོ་དེ་འདྲ་ཅིག་ཆགས་བསྡད་རྒྱུ་ཅིག་རེད་ཤག་ང་རང་ཚོས་གཟིགས་པའི་པར་གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ཀུའེ་གང་ཞེས་པའི་གྲོང་ཁྱེར་ནང་ལོགས་ལ་ཡིན་ན་ཆར་བབས་དང་མ་བབས་བབས་རྗེས་ཁོང་ཚོའི་མོ་ཊ་བཞག་རྒྱུ་དང་སྦག་སྦག་བཞག་རྒྱུ་དང་དེ་ཚོ་ཚང་མ་ཆུས་དིམ་བསྡད་ཡོད་པ། ཆུ་ཆར་མང་པོ་ཞེ་པོ་ཅིག་བཏང་སོང་ས། ཆུ་ཚོད་24ཁོ་རང་མུ་མཐུད་བྱས་ཆར་པ་བབས་བསྡད་ཡོད་པ། འོ་དེ་འདྲ་བྱས་བྱས་ཡིན་ན་ཁོང་ཚོའི་གི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡིན་ན་ཨ་ནི་ཆུ་ལོག་བརྒྱབ་སོང་། ཧུང་ཙའེ་ཟེར་འདུག་ག་ཆུ་ལོག་བརྒྱབ་པའི་དཀའ་ངལ་ཞིག་འཕྲད་སོང་ལབ་བསྡད་ཤག་སྔོན་མ་སྔོན་མ་སྤྱི་ལོ་1994ལ་ཡིན་ན་ཀུའེ་གང་ཞེས་པའི་གྲོང་ཁྱེར་དེའི་ནང་ལོགས་ཡང་ཆུ་ལོག་ཞིག་བརྒྱབ་རེད་ས། སྔོན་མ་སྔོན་མ་རེད་པ། འོ་འདི་ལས་ད་ལྟའི་ཆུ་ལོག་འདི་ཞེད་སྣང་ཚ་འདུག་ལབ་ནས་ཁོ་ཚོས་བྲིས་ཤག་ཆུ་ལོག་འདི་ཧང་སང་གི་ཆེན་པོ་ཤུགས་ཆེན་པོ་ཞིག་བརྒྱབ་སོང་། དེ་ནས་ང་རང་ཚོས་གཟིགས་ཡས་ཀྱི་པར་གཞན་པ་དེ་ག་རེ་འདུག་ལབ་ཡིན་ན་ཆུ་ཚོད་4འི་སྔོན་ལ་མཉམ་སྤྱོད་བྱེད་རྒྱུ་རེད་འདུག་ག 2026སྤྱི་ཟླ་7པའི་ཚེས་6གི་ཉིན་མོ་དེ་ལ་ཡིན་ན་ཀུའེ་གང་ཞེས་པའི་གྲོང་ཁྱེར་དེའི་ནང་ལོགས་ཀྱི་ས་ཆ་མང་ཆེ་ཡིན་ན་ཆུས་དིམ་བསྡད་ཤག་ཆར་བབས་ཡས་མང་དྲགས་བྱས་ཡིན་ན། དམིགས་བསལ་གྱི་ད་དུང་ཐོག་བརྩེགས་དང་པོ་བར་ལ་ཡོད་རྒྱུ་གི་ཕར་སི་ཕ་ལོར་ཟེར་བ་ཡོད་རྒྱུ་གི་ཁང་པ་ཚོང་ཁང་དེ་ཚོ་ཚང་མ་ཆུས་འཁྱེར་བསྡད་ཤག་ཨོ་ཁོང་ཚོའི་གི་ད་དཔལ་འབྱོར་གྱི་གྱོང་གུན་ཡིན་ནའི་ཚབས་ཆེན་ཅིག་ཕོག་སོང་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་དེ་ནས་རྒྱ་མི་གཅིག་གིས་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཆར་པ་ཐེངས་མ་ཉི་མ་གཉིས་བབས་སོང་ས། མུ་མཐུད་བྱས་བབས་བསྡད་ཡོད་པ། འོ་འདི་ད་དུང་ཆར་པ་བབས་ཡིན་ན་ད་ཁོང་ཚོའི་གི་ལུང་པ་འདི་རྦད་དེ་དིམ་ས་རེད། སེམས་ཁྲལ་ཞེ་པོ་ཅིག་འདུག་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་པར་འདི་ན་ག་རེ་མཐོང་ཡ་འདུག་ལབ་ཡིན་ན་ཨ་ནི་སྤྱི་ཟླ་7པའི་ཚེས་6གི་ཞོགས་ཀས་ཀྱི་ཀུའེ་གང་ལབ་ཡ་དེ་རེད་བྱས་བྱས་ཁོང་ཚོས་པར་བརྒྱབ་ནས་མཉམ་སྤྱོད་བྱས་བསྡད་ཤག་ཁོང་ཚོའི་གི་གྲོང་ཁྱེར་གྱི་ལམ་ཁ་ཚང་མ་ལོ་ཆུས་དིམ་བསྡད་རྒྱུ་ཤོར་བ་དེ་འདྲ་མཐོང་ཡ་འདུག་དེ་ནས་པར་འདི་ན་ག་རེ་མཐོང་ཡ་འདུག་ལབ་ཡིན་ན་ཀུའེ་གང་ཞེས་པ་འདི་ལ་ཡིན་ན་ཆར་པ་བབས་སོང་ཟེར་བ། མཚན་གང་ཉིན་གང་བབས་སོང་། བབས་བྱས་ཡིན་ན་ད་ལྟའི་གི་ཆ་ནས་ཆར་པ་བབས་བྱས་ཡིན་ན་གཏིང་ཚད་འདི་ཡིན་ན་མི་ཊར་ 1.6་འདུག་ཧང་སང་གི་ཆར་པ་ཤུགས་ཆེན་པོ་ཞིག་བབས་སོང་བྱས་བྱས་ཡིན་ན། ཁོང་ཚོས་ཐོག་བརྩེགས་ཅན་གྱི་ཁང་པ་ཡོད་སྐྱོ་དང་མོ་ཊ་ཡར་མར་འགྲོ་སའི་གི་དེ་ནས་པར་བརྒྱབ་འདུག་ག་འོ་དེ་འདྲ་མཐོང་ཡ་འདུག་ད་ལྟ་ཀུའི་ཀང་འཁྲིས་ལ་ཡོད་པའི་གྲོང་གསེབ་འདྲ་འདུག་ག་གྲོང་གསེབ་དེ་ཚོ་ཡིན་ནའི་ལ་ཆུས་འཁྱེར་བསྡད་ཤག་བྱས་བྱས་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་བྱས་བསྡད་ཤག་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཞེས་པའི་རྒྱལ་ཁབ་ཞིག་འདུག་ག་འོ་དེ་གཉིས་གཉིས་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཁོ་གཉིས་གཉིས་ཡིན་ན་གྲོགས་པོ་ཡིན་བྱས་བྱས་ལག་པ་དང་ལག་པ་བཏང་བྱས་པ་རྒྱལ་ཁབ་དེ་གཉིས་ཀྱི་དཔོན་པོ་མཐོ་ཤོས་དེ་གཉིས་ཀྱིས་ཆིངས་ཡིག་ཅིག་བཀོད་པ་རེད་ཟེར། དེ་རིང་ནས་ཉིན་མོ་དེ་རིང་ནས་ཀྱང་ང་གཉིས་གྲོགས་པོ་ཡིན་བྱས་བྱས་ཆིངས་ཡིག་བཀོད་ཚར་བའི་རྗེས་ལ་ལམ་སང་རྒྱ་ནག་གིས་ཡིན་ན་ཞི་བདེ་རྒྱ་མཚོའི་སྒང་ལ་གོ་མཚོན་དེ་འདྲ་སྦྱོང་བརྡར་སྤྲད་ཡོད་པ་འོ་དེ་འདྲ་བྱས་ཤག་གོ་མཚོན་ཞེད་སྣང་ཚ་པོ་འདི་ཚོད་ལྟ་བྱས་ཡོད་པ་འོ་དེ་འདྲ་བྱས་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་སི་ཞུ་བ་འོ་འདི་དང་ད་ལྟ་ཧྥི་ཇི་ཞེས་པ་དེ་གི་སྲིད་བློན་ཞུ་འདུག་པ་དེའི་མིང་ལ་སི་ཏི་ཝེ་ནི་རོ་བུ་ཁ་ཟེར། ཁོ་གཉིས་གཉིས་ཡིན་ན་ཁ་སང་དེ་རིང་སྤྱི་ཟླ་7་པའི་ཚེས་6་གི་ཉིན་མོ་དེ་ལ་ཨོ་སི་ཁྲུ་ལི་ཡ་ཧྥི་ཇི་ཌི་ཕེན་སི་ཨ་ལི་ཡན་སི། ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཞེས་པ་རྒྱལ་ཁབ་དེ་གཉིས་གཉིས་ཡིན་ན་དམག་སྒང་ལ་ཕར་ཚུར་རོགས་སྐྱོར་བྱས་མཉམ་འབྲེལ་བྱས་ཀྱི་ནི་གྲོགས་པོ་འཆམ་པོ་ཡིན་བྱས་བྱས་མཚན་རྟགས་ཅིག་བཀོད་པ་རེད་ཟེར། ཆིངས་ཡིག་ཅིག་བཀོད་པ་རེད་ཟེར། བཀོད་ཚར་བའི་རྗེས་སུ་ཡིན་ན་ལམ་སང་ཁོ་རང་དེ་རིང་རྒྱ་ནག་གིས་ཡིན་ན་ཞི་བདེ་རྒྱ་མཚོའི་སྒང་ལ་ནི་གོ་མཚོན་དེ་འདྲ་གོ་མཚོན་ཞེད་སྣང་ཚ་པོ་དམག་གི་གོ་མཚོན་འདྲ་ཡོད་པ་འོ་དེ་ཚོ་ཚོད་ལྟ་ལྟ་ཡ་ཡོད་པ་འོ་དེ་འདྲ་ཅིག་བྱས་བསྡད་ཤག་ད་དེ་རིང་ཡིན་ན་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་སི་ཞུ་ཡོད་པ་ཁོ་རང་ཡིན་ན་ཧྥི་ཇི་ལ་ཐད་ཤག་པ། ཧྥི་ཇི་གི་སུ་ཝ་ཞེས་པའི་ས་ཆ་ཞིག་འདུག་འོ་དེ་ལ་ཐད་ཤག་ཐད་བྱས་ཡིན་ན་ཧྥི་ཇི་གི་སྲིད་བློན་སི་ཐ་ཝེ་ནི་རུ་བུ་ཀ་ཞེས་པ་དེ་དང་མཇལ་འཕྲད་གནང་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་གི་དངོས་སུ་རྒྱལ་ཁབ་དེ་གཉིས་ཀྱི་དཔོན་པོ་གཉིས་མཐོ་ཤོས་གཉིས་ཐུག་བྱས་རེད་པ། ཨ་ནི་ཆིངས་ཡིག་བཀོད་ཡ་ཡོད་མ་རེད་པས། རྒྱལ་ཁབ་དེ་གཉིས་དམག་སྒང་ལ་དམིགས་བསལ་གྱི་མཚོ་དམག་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཡིན་ན་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་ཟེར། དངོས་སུ་གདོང་ཐུག་ཡ་དེ་ཡིན་ན་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་འོ་འདི་ཐུག་བྱས་ཡིན་ན་གྲོས་མཐུན་བཞག་ཡོད་རེད། དེ་ནས་ཡིན་ན་ཁོ་གཉིས་གཉིས་བར་དུ་ལ། མུ་ཅུ་ཨལ་ཌི་ཕེན་སི་ཟེར་འདུག་རྒྱལ་ཁབ་དེ་གཉིས་ཕར་ཚུར་ནི་རོགས་སྐྱོར་བྱས་དང་སྲུང་སྐྱོབ་བྱས་ཆོག་པ་འོ་དེའི་སྒང་ལ་འདི་བྱས་བསྡད་ཤག་ཆིངས་ཡིག་བཀོད་བསྡད་ཤག་དམིགས་བསལ་གྱིས་ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཡིན་ན་ཞི་བདེ་རྒྱ་མཚོའི་སྒང་ལ་ནི་འབྲེལ་ལམ་ཡག་པོ་བཞག་ཡ་བྱས་བདེ་འཇགས་སྒང་ལ་སྲུང་སྐྱོབ་བྱས་ཆོག་པ་འོ་འདིའི་སྒང་ལ་གྲོས་མཐུན་བཞག་ཤག་སྟེ་རྒྱལ་ཁབ་དེ་གཉིས་བར་ལ་མཉམ་འབྲེལ་བྱས་འདི་འགོ་བཙུགས་པ་རེད། ཧྥི་ཇི་ཞེས་པའི་རྒྱལ་ཁབ་འདི་ཆ་མཚོན་པ་ཡིན་ན་རྒྱལ་ཁབ་གཞན་པ་ཅིག་མཉམ་དུ་མཉམ་འབྲེལ་བྱས་དེ་ཡིན་ན་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། སྔོན་མ་ནས་ཡིན་ན་ཁོ་རང་ཁོ་རང་སོ་སོ་ལོགས་ཀ་ཞིག་བསྡད་བསྡད་མཁན་ཅིག་ཡོད་པ་རྒྱལ་ཁབ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནང་བཞིན་གྱི་ཁོ་ཚོའི་བར་དུ་ལ་དམག་གི་འབྲེལ་བ་གཅིག་པུ་མ་རེད་ཤག་ཨ་ནི་དཔལ་འབྱོར་གྱི་འབྲེལ་བ་དང་སློབ་སྦྱོང་ཕར་ཚུར་སྤྲད་ཡས་ཅིག་ཡོད་མ་རེད་པས། མཉམ་འབྲེལ་བྱས་ཡས་ཅིག་ཡོད་པ་གང་ཅིའི་ཐད་ནས་དེ་འདྲ་བྱེད་ཀྱི་ཡིན་གསུངས་ཤག་དེ་ནས་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་སིས་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་གི་ཧྥི་ཇི་ཞེས་པའི་རྒྱལ་ཁབ་དེའི་ནང་ལོགས་ཡིན་ན་མ་རྩ་བཞག་གི་ཡིན། དེ་ཨོ་སི་ཁྲུ་ལི་ཡ་གི་སྒོར་མོ་དེ་རེད་ཤག་ས་ཡ་1་བི་ལི་ཡན་ཨོ་སི་ཁྲུ་ལི་ཡ་ཌོ་ལར་ཟེར་འདུག་ཨ་རི་གི་ཌོ་ལར་ས་ཡ་650་རེད་ཤག་འོ་འདི་འདྲ་ཅིག་ཧྥི་ཇི་ཞེས་པ་དེའི་ནང་ལོགས་ལ་ཡིན་ན་མ་རྩ་བཞག་གི་ཡིན། མ་རྩ་བཞག་བྱས་ཡིན་ན། དེའི་ནང་ལོགས་ཚོང་རྒྱབ་ཡས་ནས་འདྲ། མཉམ་འབྲེལ་བྱས་ཡས་ནས་འདྲ། སློབ་སྦྱོང་སྤྲད་ཡས་ནས་འདྲ། དེ་ཚོའི་སྒང་ལ་ཨ་ནི་རོགས་སྐྱོར་བྱེད་ཀྱི་ཡིན་གསུངས་བསྡད་ཤག་ད་ལྟ་མ་འོངས་པའི་ལོ་10་ཡོད་རེད་པ། 2026་ནས་2036་ནང་ལོགས་ཡིན་ན་པེ་ཤ་མང་པོ་ཅིག་མ་རྩ་བཏང་བྱས་ཡིན་ན་ཧྥི་ཇི་ལ་རོགས་སྐྱོར་བྱེད་ཀྱི་ཡིན་གསུངས་ཤག་ཆིངས་ཡིག་བཀོད་ཤག་ད་ལྟ་ཨོ་སི་ཁྲུ་ལི་ཡ་གི་ཕྱི་སྲིད་བློན་ཆེན་པེ་ནི་ཝུང་ལབ་ཡས་ཤིག་འདུག་ག་འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཞེས་པའི་རྒྱལ་ཁབ་དེ་གཉིས་གཉིས་མཉམ་འབྲེལ་བྱེད་ཀྱི་ཡིན་ལབ་ཚར་བའི་རྗེས་སུ་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ཆིངས་ཡིག་བཞག་ཚར་བའི་རྗེས་སུ་རྒྱ་ནག་གིས་ཡིན་ན་ཞི་བདེ་རྒྱ་མཚོའི་སྒང་ལ་གོ་མཚོན་ཞེད་སྣང་ཚ་པོ་དེ་འདྲ་ཚོད་ལྟ་བྱས་སོང་ཟེར་བ། དེ་ནས་རྒྱ་ནག་གིས་ག་རེ་འགྲེལ་བཤད་བརྒྱབ་འདུག་ལབ་ཡིན་ན། དེ་ཡིན་ན་ཁོ་ཚོའི་གི་ལོ་ལྟར་རེ་བཞིན་དམག་གི་སྦྱོང་བརྡར་བྱས་ཀྱི་ལས་འཆར་ཅིག་ཡོད་མ་རེད་པས། འོ་འདི་བྱེད་བསྡད་ཡོད། མ་གཞི་ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཞེས་པ་འདི་ལ་ཉེན་ཁ་བཟོ་ཡས་ཀྱི་དེ་འདྲས་ཅིག་བྱས་མེད། ཚོད་ལྟ་བལྟས་མེད་ལབ་བསྡད་ཤག་ད་རྒྱ་ནག་གིས་ཡིན་ན་ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་ཞེས་པ་འདི་མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་ལབ་ཚར་བའི་ཆུ་ཚོད་1་རྗེས་ལ་ཁོ་ཚོས་གོ་མཚོན་འདི་འདྲས་ཚོད་ལྟ་བལྟས་བྱས་ཟེར་བ། ཚོད་ལྟ་བལྟ་ཡ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། རྒྱ་ནག་འདི་ལ་ཡིན་ནའི་ལ་གོ་མཚོན་ཞེད་སྣང་ཚ་པོ་འདྲ་ཡོད་ད་བྱས་བྱས་རྫིག་རྫིག་དགོས་ཡ་ཅིག་ཡོད་པ། འོ་འདི་འདྲ་ཅིག་མཚོན་གྱི་ཡོད་རེད། ཧྥི་ཇི་ཞེས་པ་དེ་ཡིན་ན་ཞི་བདེ་རྒྱ་མཚོའི་ལྷོ་ཕྱོགས་སུ་ཆགས་པའི་རྒྱལ་ཁབ་ཅིག་རེད་ཤག་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་བྱང་ཤར་སུ་ཆགས་པའི་རྒྱལ་ཁབ་ཅིག་རེད་ཤག་དེ་ནས་ནིའུ་ཛི་ལན་ཞེས་པ་དེ་གི་བྱང་སུ་ཆགས་པའི་རྒྱལ་ཁབ་ཅིག་རེད་ཤག་ཧྥི་ཇི་ཞེས་པ་དེ་ཡིན་ན་གླིང་ཕྲན་300་མཉམ་དུ་རུག་རུག་བཟོས་པའི་རྒྱལ་ཁབ་ཅིག་རེད་ཤག་ཧྥི་ཇི་ཞེས་པ་དེ་གི་གྲོང་ཁྱེར་ལྟེ་གནས་རྒྱལ་ས་ཅིག་ཡོད་པ་དེའི་མིང་ལ་སུ་ཝ་ཟེར། ཁོང་ཚོའི་གི་རྒྱལ་ཁབ་དེའི་མི་འབོར་དེ་ཡིན་ན་ཁྲི་94རེད། ཁོང་ཚོའི་གི་སྐད་དེ་ཡིན་ན་ཨིན་ཇི་བྱས། ཧྥི་ཅན་བྱས། ཧྥི་ཇི་ཧིན་དི། རྒྱ་གར་སྐད་ཡོད། ཧྥི་ཇི་ཧིན་དི་ཡང་ཡོད་རེད། ཁོང་ཚོའི་གི་དངུལ་གྱི་མིང་དེ་ཡིན་ན་ཧྥི་ཅན་ཌོ་ལར་ཟེར། FJD། ཁོང་ཚོའི་གི་གཞུང་དེ་ཡིན་ན་Parliamentary Republic། གྲོས་ཚོགས་སྤྱི་མཐུན་རྒྱལ་ཁབ་ཅིག་རེད་ཤག་རྒྱལ་ཁབ་ཆུང་ཆུང་དེ་ཡིན་ན་ཉེ་ཆར་བ་ཨོ་སི་ཁྲུ་ལི་ཡ་བྱས། རྒྱ་ནག་བྱས། ཨ་རི་བྱས། ནིའུ་ཛི་ལན་དེ་ཚོས་ནི་མ་རྩ་བཞག་ཡ་བཟོ་དང་མཉམ་འབྲེལ་བྱེད་ཡ་བཟོ་དང་མང་པོ་ཅིག་བྱེད་འགོ་བཙུགས་པ་རེད། རྒྱལ་ཁབ་འདི་གི་དཔལ་འབྱོར་ཡོང་སྒོ་དེ་ཡིན་ན་གཙོ་ཆེ་ཤོས་དེ་ཡུལ་སྐོར་སྤྲོ་འཆམ་ལ་བརྟེན་དགོས་རེད། གཉིས་པ་དེ་ཡིན་ན་ཁོང་ཚོའི་ཤུ་གར་ཀེན་བུད་ཤིང་ཡོད་པ་འོང་དེ་བཏབ་དགོས་རེད། བཏབ་བྱས་ན་ཨོ་སི་ཁྲུ་ལི་ཡ་དང་དེ་བ་བཙོང་ཡ་བྱས། དེ་ནས་ཉ་ཟིན་བྱས་འཚོ་ཐབས་དེ་བྱ་དགོས་རེད། མཚོ་ནང་འབུ་སྲིན་དེ་ཚོ་ཟིན་བྱས། དེ་ནས་ཁོང་ཚོའི་གི་mineral water ཟེར་བ་གཏེར་ཆུ་དེ་ཡིན་ན་འགྱིག་དམ་ནང་བླུགས་བྱས་བཙོང་ཡ་འབྱོར་བ་རྒྱལ་ཁབ་མང་པོ་ཅིག་ལ་འོང་དེ་འདྲ་བྱེད་དགོས་རེད། དམིགས་བསལ་གྱི་ཧྥི་ཇི་ཞེས་པ་དེ་ཡིན་ན་foreign remittance ཟེར་དུས། ཁོང་ཚོའི་གི་མི་དེ་ཚོ་ཡིན་ན་ཨ་རི་དང་ཨོ་སི་ཁྲུ་ལི་ཡ་དང་དེ་བ་ཕྱིན་བྱས་ལས་ཀ་བྱས་བྱས་ཡིན་ན་ཁོང་ཚོའི་རྒྱལ་ཁབ་ལ་བཏང་བྱས་ཡིན་ན་དེ་ལ་བརྟེན་བྱས་ཡིན་ན་འཚོ་བ་སྐྱེལ་བསྡད་དགོས་རེད། ད་ཧྥི་ཇི་ཞེས་པ་དེའི་ནང་ལོགས་ཡིན་ན་རྒྱ་གར་མང་པོ་ཞེ་པོ་ཅིག་ཡོད་རེད་ས། དམིགས་བསལ་གྱི་དེ་ལ་ག་རེ་ཟེར་འདུག་ལ་Indo-Fijian ཟེར། ཁོང་ཚོའི་གི་རྒྱལ་ཁབ་དེའི་ནང་ལོགས་ལ་སྐད་མང་ཆེ་ཤོས་དེ་རྒྱ་གར་སྐད་རྒྱག་པ་རེད་ཟེར་བ། ཧིན་དི་ཟེར་འདུག་བ། ཧྥི་ཇི་གི་མི་འབོར་དེ་ཁྲི་94ཙམ་ཡོད་ཟེར་བ། དེའི་ནང་ནས་ཁྲི་35་དེ་ཡིན་ན་རྒྱ་གར་རེད་ས། འོང་དེ་ཁོང་ཚོ་ལ་Indo-Fijian ཟེར་གྱི་རེད་བ། རྒྱ་གར་གྱི་ཧྥི་ཇིའི་མི་རེད་བྱས་བྱས་ཡིན་ན་ཁོང་ཚོ་ཡིན་ན་མང་ཆེ་རྒྱ་གར་ནས་གནས་སྤོས་བྱེད་རྒྱུ་རེད། ད་རྒྱ་གར་སྟོབས་ན་དེ་འདྲ་ཅིག་རྒྱལ་ཁབ་ཅིག་གི་མི་འབོར་ཆེ་ཤོས་ཅིག་རྒྱལ་ཁབ་ཅིག་གི་མི་འབོར་ཕྱེད་ཀ་ཙམ་ཅིག་ནི་རྒྱ་གར་རེད་ཟེར་བ། འོང་ཁོང་ཚོ་ག་འདྲས་ཆགས་འདུག་ལབ་ཡིན་ན་སྤྱི་ལོ་1879ནས་བྱས་སྤྱི་ལོ་1916བར་ལ་དབྱིན་ཇི་ལུང་པས་རྒྱ་གར་དེ་བཙན་འཛུལ་བྱེད་པའི་སྐབས་སུ་རེད་བ། ཧྥི་ཇི་ཞེས་པའི་ཨི་གླིང་ཕྲན་ཞིག་འདུག་ག་འོང་དེ་ལ་རྒྱ་གར་གྱི་ལས་ཀ་བྱེད་མཁན་ཁྲི་6ཙམ་ཅིག་རྒྱ་གར་མི་དེ་འདྲས་ཧྥི་ཇི་ཞེས་པ་དེ་ལ་དབྱིན་ཇི་མི་འཁྱེར་སླེབས་རེད་ས། བཙན་དབང་བྱས་བྱས་རེད་བ། འཁྱེར་སླེབས་བྱས་ཡིན་ན་ཁོང་ཚོ་ལ་ལས་ཀ་བྱེད་བཅུག་ཡ་འབྱོར་བ། ཞིང་ལས་བཏབ་ཡ་འབྱོར་བ། དམིགས་བསལ་གྱི་ཡིན་ན་ཧྥི་ཇི་ཞེས་པ་དེའི་ནང་ལོགས་ལ་ཤུ་གར་ཀེན་ཟེར་འདུག་ག་གུ་ཤིང་བཏབ་བཅུག་གོ་རེད་ས། དབྱིན་ཇི་ལུང་པས་གུ་ཤིང་བཏབ་བྱས་ཡིན་ན་ཨ་ནི་སྐྱེས་སོང་ན་ཁོང་ཚོས་ཡང་བཙོང་བྱས་དངུལ་བཟོ་ཡ་འབྱོར་བ། འོང་དེ་འདྲ་བྱེད་གོ་རེད་ས། འོང་དེ་འདྲ་བྱེད་དུས་ཙམ་པས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ཧྥི་ཇི་ཞེས་པ་རྒྱལ་ཁབ་དེ་ནང་ཡོད་པའི་རྒྱ་གར་དེ་ཚོ་ཡིན་ན་སྔོན་མ་སྔོན་མ་སྤྱི་ལོ་1879ནས་སླེབས་ཀྱོག་གི་རྒྱ་གར་འདི་ཡོད་རེད་པ། དེ་ཚོའི་གི་མི་རྒྱུད་ད་གསར་པ་དེ་ཚོ་ཡོད་རེད་པ། དེ་ཚོ་རེད། སྔོན་མ་དབྱིན་ཇི་ལུང་པས་ཁྲིད་སླེབས་ཀྱོག་གི་རྒྱ་གར་དེ་ཚོ་ཡིན་ན་མང་ཆེ་ཨུ་ཏར་པར་དེ་ཤི། བི་ཧར། ཏ་མིལ་ནཱ་ཌུ། ཨན་དྷ་ར་པར་དེ་ཤི་བ། འོང་དེ་ཚོའི་གི་མི་རྒྱུད་དེ་ཚོ་ཕ་གི་ལ་ཡོད་རེད། ད་ལྟའི་ཆ་ནས་ཡིན་ན་རྒྱ་གར་མང་པོ་ཅིག་ཡིན་ན་ཕ་གི་ལ་ནི་ཚོང་རྒྱབ་ཡ་དང་འདྲ་མང་པོ་ཅིག་བྱེད་བསྡད་ཡོད་རེད། ཁོང་ཚོ་ཡིན་ནའི་ལ་དབྱིན་ཇི་དང་ཧིན་དི་རྒྱག་པོ་རེད་ས། ཧྥི་ཇི་ནང་ལོགས་ལ། ཁོང་ཚོའི་གི་ཆོས་དེ་ཡིན་ནའི་ལ་ཧིན་དུ་བྱས། སིག་བྱས། ཨི་སི་ལམ་ཁ་ཆེ་བྱས་ནི་ཁྲི་སི་ཊི་ཡ་ནི་ཊི་ཡོད་རེད་པ། འོང་དེ་འདྲ་བྱེད་ཀྱི་རེད། མང་ཆེ་ཅིག་ནི་ཧིན་དུ་རེད་ས། འོང་དེ་འདྲ་གི་རྒྱལ་ཁབ་ཅིག་དང་ཨོ་སི་ཁྲུ་ལི་ཡ་གི་དཔོན་པོ་དེ་ནི་མཉམ་འབྲེལ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཡིན་ན་ཆུ་ཚོད་1རྗེས་ལ་རྒྱ་མི་ཡིན་ན་གོ་མཚོན་ཞི་བདེ་རྒྱ་མཚོའི་སྒང་ལ་ཚོད་ལྟ་བཏབ་པ་རེད་ཟེར་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོང་དེ་འདྲ་ཨོ་སི་ཁྲུ་ལི་ཡ་དང་ཧྥི་ཇི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུས་ཡིན། གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ། Bye.